རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན། ནོ་འགལ་རྐྱེན་ཀུན་སེལ་གསང་འདུས་སྙིང་སྒྲུབ་མཛོད། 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 རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན། ནོ། ཁ་ཅིག་ཀུན་གསལ་གསང་འདུས་སྙན་བརྒྱུད་འདི། རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན་ནོ། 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 ཁ་ཅིག་ཀུན་གསལ་གསང་འདུས་སྙན་བརྒྱུད་འདི། རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན་ ནོ། འགལ་རྐྱེན་ཀུན་སེལ་གསང་འདུས་སྙན་བརྒྱུད་མཛོད། རྗེ་བཙུན་འཕགས་མ་སྒྲོལ་མ་ཆོས་ཅན་ནོ། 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 འགལ་རྐྱེན་ཀུན་སེལ་གསང་འདུས་སྙན་བརྒྱུད་མཛོད། རྗེ་བཙུན་འཕགས་མ་སྒྲོལ་མ་ཆོས་ཅན་ ནོ། འགལ་རྐྱེན་ཀུན་སེལ་གསང་འདུས་སྙན་བརྒྱུད་མཛོད། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན་ནོ། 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 འགལ་རྐྱེན་ཀུན་སེལ་གསང་འདུས་སྙན་བརྒྱུད་མཛོད། རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་མཁྱེན་ ད་རེ་དང་སོང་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 ད་རེ་དང་ད་རེ་དང་སོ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 ང་ད་དང་སོང་ད་རེ་དང་སོང་ད་རེ་དང་ད་རེ་དང་སོང་ད་རེ་དང་སོང་ད་རེ་དང་སོང་ད་རེ་དང་ད་རེ་དང་སོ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 ང་ད་རེ་དང་ད་རེ་དང་སོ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 ང་ད་དང་སོང་ད་རེ་དང་སོང་ད་རེ་དང་ད་རེ་དང་སོང་ད་རེ་དང་སོང་ད་རེ་དང་སོང་ད་རེ་དང་ད་རེ་དང་སོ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 ང་ད་རེ་དང་ད་རེ་དང་སོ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 ང་ད་དང་སོང་ད་རེ་དང་སོང་ད་རེ་དང་ད་རེ་དང་སོང་ད་རེ་དང་སོང་ད་རེ་དང་སོང་ད་རེ་དང་ད་རེ་དང་སོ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 ང་ད་ གསོལ་ཏ་རེ་དང་། ཏ་རེ་དང་གསོལ་ཏ་རེ་དང་། ཏ་རེ་དང་གསོལ་ཏ་རེ་དང་གསོལ་ཏ་རེ་དང་གསོལ་ཏ་རེ་དང་གསོལ། ཏ་རེ་དང་གསོལ་ཏ་རེ་དང་། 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 ཏ་རེ་དང་གསོལ་ཏ་རེ་དང་གསོལ་ཏ་རེ་དང་། ཏ་རེ་དང་གསོལ། ཏ་རེ་དང་གསོལ་ཏ་རེ་དང་གསོལ། ཏ་རེ་དང་གསོལ། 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 ཏ་རེ་དང་གསོལ།